སྐྱབས་མགོན་རིན་པོ་ཆེས་དེང་སང་བྲེལ་འཚུབ་ཞེ་པོ་ཅིག་བཞེས་གནང་གི་འདུག་ཨ། ང་ཚོ་མི་དཀྱུས་མ་བྱས་ལོ་90་ལོན་མཁན་མང་པོ་ཡོད་ཀྱི་རེད། ཚང་མ་ལོ་ག་ལ་གང་འཚམ་ཡག་ཐག་ཆོད་ཕེབས་བསྡད་མཁན་དེ་འདྲ་ཡོང་གི་འདུག་ཨ། སྐྱབས་མགོན་རིན་པོ་ཆེ་ད་ཅིག་བླ་མ་རང་དབང་ཡོད་བསྡད་པ། སྤྱན་རས་གཟིགས་དངོས་ཆགས་བསྡད་དེ་ནས་དགུང་ལོ་90་ཕེབས་དུས་ག་འདྲ་བྲེལ་འཚུབ་ག་འདྲ་བཞེས་ཀྱི་འདུག་དེ་གས་ང་ཚོ་སྤྱི་མཐུན་གྱི་བསོད་ནམས་ཀྱིས་མ་ཁྱོག་ནི་རེད་བསམ་གྱི་འདུག་སྤྱི་མཐུན་གྱི་བསོད་ནམས་ཀྱིས་མ་ཁྱོག་པ་རང་རེད་བསམ་གྱི་འདུག་བྱས་ཙང་དེ་གས་ལ་ཡ་གཟིགས་དུས་ཙང་ནས་དངོས་གནས་ང་ཚོ་དངངས་སྐྲག་སྐྱེ་དགོས་ཡ་ཅིག་སྐྱབས་མགོན་རིན་པོ་ཆེ་ང་ཚོ་ལ་གལ་གནད་ག་གི་ཆགས་ཀྱི་ཡོད་རེད། དེ་ཨ་ལས་བོད་ས་མ་ཤོར་གོང་ནས་དུ་དགོངས་པ་བཞེས་པ་ཡིན་ན། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་དགུང་ལོའི་ཚད་གང་ཡིན་པ་དེའི་ཐོག་ལ་ཡ་མ་བཞུགས་པ། དགོངས་པ་སྔོན་ནས་རྫོགས་ཡ། གཅིག་བྱས་ན་ད་ལྟ་ང་རང་ཚོའི་སྐབས་དེའི་གི་ང་ཚོའི་སྤྱི་ཚོགས་ཀྱི་གནང་སྟངས་ཡིན་ནའི་འདྲ་འདུག་ང་རང་ཚོའི་བསོད་ནམས་ཀྱིས་མ་ཁྱོག་པ་ཡིན་ནའི་འདྲ་འདུག་དེ་འདྲའི་ཆ་ནས་དགོངས་པ་སྔོན་ལ་རྫོགས་པ་ཅིག་ཆགས་ཀྱི་ཡོད་ཀྱི་རེད། དེ་ཡིན་པ་ཡིན་ནའི་གཙོ་བོ་ཅིག་ད་ང་ཚོ་བོད་དེ་མ་འོངས་པ་ལ་ག་རེ་ཆགས་ས་རེད། དེ་འདྲའི་ལ་དགོངས་ནས་སྔོན་ནས་དགོངས་པ་རྫོགས་ཡ་དང་། སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་འདི་ཡིན་ནའི་མདོ་སྨད་ས་མཚམས་ལ་ཡ་ས་ཆ་ལ་ཡ་སྐུ་འཁྲུངས་ཡ། དེ་གའི་ཚང་མ་ལོ་དུས་ཚོད་ཞེ་པོ་ཅིག་ལ་དགོངས་པ་བཞེས་བྱས། སྐུ་ཕྲེང་13་པ་ཆེན་པོ་དགོངས་པ་སྔོན་ལ་རྫོགས་ཡ་དང་། སྐུ་ཕྲེང་14་པ་ཆེན་པོ་མདོ་སྨད་ཀྱི་ཡུལ་ལ་ཡ་སྐུ་འཁྲུངས་ཡ། ད་བླ་མ་དགོངས་པ་རྫོགས་པའི་སྐབས་ལ་ཡ། ཕྱི་རབས་ཀྱི་གདུལ་བྱའི་དོན་དག་ལ་ཡ་ཕེབས་ཀྱི་ཡོད་དུས་ཙང་ནས། ཁོང་ངོ་མ་གའི་སྐུ་འཁྲུངས་པ་དེ་གིས་ད་ང་ཚོ་བོད་ཆོལ་ཁ་གསུམ་གཅིག་ཆགས་ཐུབ་ཡ། ལྷག་པར་དུ་སྐུ་ན་ཕྲ་བོ་ཞེ་པོ་ཅིག་སྐབས་ལ་ཡ་འཁྲུངས་པ་ཡིན་ན། བོད་ཀྱི་གནས་སྟངས་ག་རེ་ཆགས་ཀྱི་རེད། རྒྱ་མིས་ཀྱིས་བཙན་འཛུལ་བྱས་པའི་སྐབས་ལ་ཡ། ཡང་མིན་ན། སྐུ་ཕྲེང་13་པ་ཆེན་པོ་དགུང་ལོའི་ཚད་ད་ག་རང་བཞུགས་བྱས་འདི་བྱུང་པ་ཡིན་ན་ག་རེ་ཆགས་ཀྱི་རེད། དེ་འདྲའི་གནས་སྟངས་མང་པོ་ཅིག་ལ་ཡ་གཟིགས་བྱས། སྐུ་ཕྲེང་13་པ་ཆེན་པོ་དགུང་ལོའི་ཚད་དེ་ལས་མ་བཞུགས་པར་དགོངས་པ་སྔོན་རྫོགས་ཡ་དང་། སྐྱབས་མགོན་རིན་པོ་ཆེ་མདོ་སྨད་ལ་སྐུ་འཁྲུངས་ཡ་འདི་གས་ཚང་མ་ལོ། ང་རང་ཚོ་བོད་པའི་གི་འབྱུང་འགྱུར་གྱི་གནས་ཚུལ་མང་པོ་ཅིག་ལ་ཡ་དགོངས་པ་བཞེས་བྱས། བྱུང་བཞག་པ་ཡིན་པ་ཅིག་ད་ང་རང་ཚང་མ་ལོག་གི་གསལ་པོ་མཁྱེན་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད་བསམ་གི། ལྷག་པར་དུ་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡ་འདི་གས་དེ་ཡང་ལས་སླ་པོ་ཅིག་དང་བཀྲ་ཤིས་པོ་ཅིག་གི་ཐོག་ནས་ཕྱག་མཚན་དུ་བཞེས་པ་ཅིག་བྱུང་ཡོད་མ་རེད་པ། ལྷ་ས་ལ་ཡ་བོད་ཀྱི་ལྷ་ས་ཚོས་གཞས་བཏང་རེད་གསུང་གི་འདུག་རྒྱལ་ཁབ་རྩ་བྲལ་བླ་མའི་ཕྱག་ལ་ཕུལ་སོང་གསུང་ཡ་ཅིག་བྱས་ཙང་ང་ཚོའི་བོད་ཀྱི་གནས་སྟངས་འདི་གས་དེ་ཤི་དང་གསོན། བྱི་ཕྲུག་ཐང་ལ་ལུས་པ་ལྟ་བུ་ལ་ཡ། ཆགས་ཡག་གི་གནས་སྟངས་དེ་འདྲའི་འབྱོར་ནས་ཨ་ནི། ལྷ་སྡེ་མི་སྡེ་ཚང་མ་ལོག་གིས་གསོལ་བ་བཏབ་པ་ལ་བརྟེན་ནས་དགུང་ལོ་16་གི་ཐོག་ལ་ཡ་རྒྱལ་ཁབ་རྩ་བྲལ་ཆག་ལ་ཉེ་བ་ཅིག་ཕྱག་མཚན་ལ་ཡ་བཞེས་བྱས། འདུག་ཟིན་པ་འདི་གས་འདི་ཐོག་ནས་ག་ག་ཚད་ཅིག་ང་རང་ཚོ་ལ་ཡ་གལ་གནད་ཆགས་ཀྱི་ཡོད་མེད་དེ་གསལ་པོ་རེད་བསམ་གྱི་འདུག་དངོས་གནས་བྱས་ན་ང་རང་ཚོ་མི་དཀྱུས་མ་རེ་བྱས་ན། ལོ་16་ཟེར་དུས་ཙང་ནས་རང་མགོ་མ་ཐོན་པའི་གི་གནས་སྟངས་རེ་ཅིག་རེད་བ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་གི་ཐོག་ནས་ཆབ་སྲིད་ཐུགས་འགན་ཆ་ཚང་བཞེས་བྱས། ཞི་འགྲིག་ཡོང་ཡག་དགོངས་པ་བཞེས་ཡག་ཐབས་ཤེས་གནང་ཡག་ད་མཐའ་མ་ང་ཚོ་བཙན་བྱོལ་ལ་ཚུར་ཕེབས་པ་བྱུང་བའི་སྐབས་ལ་ཡིན་ནའི། ཐོག་མར་བོད་ས་ཤོར་བྱས་ད་བོད་སྐྱབས་བཅོལ་ལ་ཡོང་དགོས་པ་རེད་ཟེར་བྱས་རྒྱ་གར་ནང་ལ་དེ་གས་དེ་ཨ་ནི་གོ་བའི་སྐབས་ལ་ཡང་། བོད་རང་བཙན་ཡོད་པའི་སྐབས་ལ། རྒྱ་གར་བོད་ལ་ཡོད་པའི་རྒྱ་གར་གྱི་ཨ་ནི་སྐུ་ཚབ་ཀྱི་ཐད་ནས་ལག་ཁྱེར་ལེན་བྱས་རྒྱ་གར་ནང་སླེབས་ནས་ཀ་ལོན་སྦུག་དང་རྡོ་རྗེ་གླིང་ལ་འདུག་གནས་ཆགས་བྱས་བསྡད་དེ་ངས་དེ་གས་དེ་ལག་ཁྱེར་ཡིན་ནའི་ཡར་བསྡུས་བྱས་ཕར་རྩིས་སྤྲད་ཡག་གི་གནས་སྟངས་དེ་འདྲས་བྱུང་འདུག་བ། ད་ཡིན་ན་སྐྱབས་མགོན་རིན་པོ་ཆེ་ཏིས་པུར་རྒྱ་གར་ས་མཚམས་ལ་ཡར་འདུག་ཞབས་སོར་འཁོད་ཤག་ཟེར་ཡག་གི་གནས་ཚུལ་འདི་ཐོས་པ་ད་ག་ལམ་སང་ལག་ཁྱེར་འདི་གས་མར་སློག་བྱས་བསྡད་བཅུག་ཡག་ལྷག་པར་དུ་ཨ་ནི་རྒྱ་གར་སྲིད་བློན་ནེ་རུ་གིས་སྐྱབས་མགོན་རིན་པོ་ཆེ་ལ་ཡར་བརྡ་འཕྲིན་ཕུལ་བྱས། སྐྱབས་མགོན་རིན་པོ་ཆེ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་མཉམ་དུ་ལ་ཡར་སྐུ་འཁོར་ཕེབས་མཁན་འདི་གས་ཚང་མ་ལོག་ལ་ཡར་སྔོན་མ་ནང་བཞིན་གྱི་རྒྱ་གར་ནང་ལ་ཡར་དགའ་བསུ་ཡོད། འདུག་བ་ལ་ཡར་ཨ་ནི་ཕེབས་བཞུགས་ཀྱི་མཐུན་རྐྱེན་ཆ་ཚང་སྦྱར་གྱི་ཡིན་ཟེར་བྱས་དེ་འདྲའི་བརྡ་འཕྲིན་ཕུལ་བྱས་གཞི་ནས་ང་ཚོ་བཙན་བྱོལ་ནང་ལ་ཚུར་རྒྱ་གར་ནང་ལ་ཡར་འཛུལ་ཐུབ་ཡག་གི་གནས་སྟངས་འདི་གས་དེ་ཡང་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་མ་གཏོགས་ཅིག་གཞན་ཕར་རྩིས་སྤྲད་ཡག་གི་གནས་སྟངས་འོ་དེ་འདྲའི་ཆགས་ཡོད་པ་འདུག་བ་ནས་བལྟས་པ་ཡིན་ནའི་གལ་གནད་ག་གི་ཚོད་ཆགས་ཀྱི་ཡོད་རེད། འོ་དེ་གས་དེ་གསལ་པོ་རེད་བསམ་དེ་དྲན་གྱི་འདུག་ད་ག་ནང་བཞིན་བོད་ཀྱི་ཆོས་དང་སྲིད་ཀྱི་ཐོག་ལ་ཡང་གལ་གནད་ག་གི་ཆགས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་བསམ་བཏང་པ་ཡིན་ནའི། བོད་རང་བཙན་ཡོད་པའི་སྐབས་ལ་ང་རང་ཚོའི་གསུང་སྲོལ་ལ་ཡ་བོད་ནང་ལ་ཡ་སངས་རྒྱས་བསྟན་པ་ས་དར་རྡོ་དར་རེད་ཅེས་གསུང་གི་ཡོད་རེད་དེ། ཡིན་ནའི་རྩ་བའི་ཆོས་ཀྱི་ནང་དོན་དེ་ཚོ་ག་ག་ཚོད་ཅིག་གི་གོ་རྟོགས་རེད་ཡོད་རེད། ད་དེ་བར་ལམ་ཧ་གོ་ཡ་རེད་ཞིག་རེད་དོ། སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་ནང་ཆོས་ངོ་སྤྲོད་གནང་པ་འདི་ནས་ད་ནང་ཆོས་ཟེར་མཁན་ག་འདྲས་རེད་ཅིག་རེད་དོ། ད་གཞི་ནས་གསལ་པོ་རེད་ཅིག་ཚང་མས་གོ་རྟོགས་ཡོང་ཡ། ལྷག་པར་དུ་བོད་ནང་ལ་ཡ་དངོས་ཡོད་གནས་ཚུལ་ལ་ཡ་པ་ཅིག་སྦས་གསང་མེད་པ་རེད་ཅིག་གཟིགས་པ་ཡིན་ན། ང་རང་ཆོས་ལུགས་ནང་ཁུལ་ལ་ཡ་གནས་སྟངས་སྐྱོ་པོ་དེ་འདྲས་གནས་ཚུལ་གོ་ཡ་འདུག་བ། ད་ད་ལྟའི་ཆ་ལ་ཡ་ཆོས་ལུགས་ཚང་མ་ལོ་འོ་ཆུ་གཅིག་འདྲེས་དམ་ཚིག་གཙང་མ་ག་འདྲས་རེ་ཅིག་ཆགས་བསྡད་ཡོད་རེད། དེ་གས་དེ་ཡང་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ། ལྷག་པར་དུ་རྒྱལ་སྤྱིའི་ནང་ལ་ཆ་བཞག་པ་ཡིན་ནའི། བོད་ཟེར་ཡ་དེ་ད་ད་ལྟའི་ཆ་ལ་རྒྱལ་སྤྱིའི་ནང་ལ་དངོས་གནས་དྲང་གནས་ས་ཁྱབ་རྡོ་ཁྱབ་རེ་བྱུང་ཆགས་བསྡད་པ་འདི་གས་དེ་ཡང་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཐུགས་རྗེ་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཡིན་པ་འདི་ཚོའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ང་ཚོ་ལ་ཡ་ག་ག་ཅིག་གལ་གནད་ཆགས་ཀྱི་འདུག་བོད་འབངས་མཉམ་དུ་ལ་ཡ་འབྲེལ་བ་རབ་ག་འདྲས་ཅིག་རེད་དོ། འདི་ཚོ་ཅིག་གསལ་པོ་རེ་ཅིག་རེད་བསམ་གྱི་འདུག་དེ་ནས་ད་མདོ་རེ་ཅིག་བསྡུས་བྱས་མར་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཆ་ཚང་ཅིག་ང་ཚོ་ལ་མར་གསོལ་རས་གནང་བ་རེད། གསོལ་རས་གནང་བའི་སྐབས་དེ་ལ་ཡ་ད་ཅིག་བཀའ་ལྕི་མོ་ཞེ་པོ་ཅིག་ཕེབས་བྱས་ཡར་གསོལ་བ་བཏབ་པ་ནས་མ་གསན་པ་བྱས་བྱས། ད་མི་གཅིག་ལ་བརྟེན་དགོས་ཡ་མ་འོངས་པ་ལ་དེ་འདྲས་མ་ཡིན་པ་ཅིག་མང་ཚོགས་འོས་བསྡུ་བྱས་པའི་ལས་ཀྱི་སྣེ་མོ་བ་གིས་ཨ་ནི་ད་འགན་འཁྱེར་བྱས་འདི་བྱེད་དགོས་རེད། དེ་དང་འབྲེལ་ནས་ཨ་ནི་ད་བཅའ་ཁྲིམས་ཡིན་ནའི་ཨ་ནི་བསྐྱར་བཅོས་བྱེད་དགོས་རེད་ཟེར་བྱས་སྐུ་མདུན་བཀའ་ཕེབས་པ་ནང་བཞིན་གྱི་བཅའ་ཁྲིམས་བསྐྱར་བཅོས་གནང་། བཅའ་ཁྲིམས་བསྐྱར་བཅོས་གནང་བྱས་ད་ཅིག་ག་རེ་ཟེར་འཛིན་སྐྱོང་དང་དེའི་འགན་ཆ་ཚང་ཅིག་ལས་ཀྱི་སྣེ་མོ་བ་ལ་ཡ་ཡོད་པ་གཏན་ལ་ཕབ། འོ་དེ་འདྲས་ཞིག་ཅིག་གནང་བ་རེད། གནང་བའི་སྐབས་དེ་ལ་ཡ། བཅའ་ཁྲིམས་ལེའུ་དང་པོ་ནང་དེ། གཞི་རྩའི་ལམ་སྟོན་གསུང་ཡ་དེའི་ནང་ལ་ཡ་དོན་ཚན་གསུམ་ཅིག་ཡོད་རེད། དོན་ཚན་གསུམ་པོ་དེ་ཚོའི་ནང་ལ་ཡ། བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས། བོད་མི་ཡོངས་ཀྱི་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན་པ། བོད་མིའི་ངོ་བོ། དེའི་ཆིག་སྒྲིལ་གྱི་མཚོན་རྟགས། བོད་མི་ཡོངས་ཀྱི་དབང་ལྡན་མགྲིན་ཚབ་པ་བཅས་ཡིན་ཟེར་བྱས་དེའི་ང་རང་ཚོ་དོན་ཚན་དེའི་ནང་འཁོད་བཞག་རེད། དེ་འཁོད་དགོས་ཡ་དེ་གའི་གནད་འགག་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་དེ་ལ་བརྟེན་ནས་ཨ་ནི་འོག་གི་དེ། བོད་མི་ཡོངས་ཀྱི་ཨ་ནི་དབང་ལྡན་མགྲིན་ཚབ་པ་ཡིན་པས། དེའི་འོག་ནས་སྐུ་མདུན་ལ་ཡང་སྐུ་དབང་ག་རེ་ཕུལ་ཡོད་ཟེར་ན། ཨ་ནི་མཛད་འགན་དང་སྐུ་དབང་རང་ཆས་སུ་ཡོད་པའི་དོན་ཚན་གསུམ་འཁོད་ཡོད་ཞེས་དེ་མར་གསུངས་བཞག་རེད། ད་གཙོ་བོ་དེ་དོན་ཚན་གསུམ་པ་དེ། ད་ང་ཚོ་དེ་སྐབས་དེ་དུས་བཅའ་ཁྲིམས་བསྐྱར་བཅོས་བྱེད་དུས་ག་ནས་དེའི་ནང་ཡོད་པ་སོང་ཙང་། དེའི་གི་བཅའ་ཁྲིམས་ནང་ལ་དོན་ཚན་དེ་འཁོད་དགོས་ཡ་རྒྱབ་ལྗོངས་དེ་ཕལ་ཆེར་ད་མང་ཚོགས་ཞེ་དྲག་མཁྱེན་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་འདིའི་ནང་ལ་ཡ་ད་ཕྱི་རྒྱལ་ལ་ཡ་བོད་མིའི་སྒྲིག་འཛུགས་དང་བོད་མི་མང་གི་ཆེད་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་གལ་ཆེའི་མི་སྣ་ཁག་དང་མཇལ་འཕྲད་བཀའ་བསྡུར་གནང་རྒྱུ་དང་། བཀའ་ཤག་གིས་བསྐོ་བཞག་བྱས་པའི་སྐུ་ཚབ་དོན་གཅོད་དང་དམིགས་བསལ་སྐུ་ཚབ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ཞེས་དེ་གསུངས་བཞག་རེད། བྱས་དེ་གནད་འགག་ཞེ་པོ་ཆགས་བསྡད་རེད། དུས་དེ་ག་ནས་བཅའ་ཁྲིམས་བསྐྱར་བཅོས་གནང་དུས་ག་རེ་ཞེད་སྣང་ཡོད་རེད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་གིས་སྐུ་དབང་ཆ་ཚང་མར་གསོལ་རས་གནང་ནས་ད་བོད་མིའི་འོས་བསྡུ་བྱས་པའི་གི་ཨ་ནི་ལས་ཀྱི་སྣེ་མོ་བས་ད་འདི་བྱེད་དུས་ཙང་ནས་ད་དོན་གཅོད་ཁག་འདི་གས་དེ་ཡང་ཕ་གིར་གནས་ཀྱི་ཡོད་ན་གནས་ཀྱི་མེད་ན། བོད་གཞུང་ཟེར་མཁན་ཅིག་རྒྱལ་ཁབ་སུས་ཀྱང་ངོས་འཛིན་བྱེད་ཀྱི་ཡོད་མ་རེད་བ། ད་ལྟ་དཔེར་ན་རྒྱ་གར་ནང་ཆ་བཞག་པ་ན་ང་རང་ཚོ་མཁྱེན་གསལ་ད་ལྟ་འདི་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ད་CDS་ཟེར་ཡ་ཚུར་བསྒྱུར་བྱས་བོད་མིའི་སྒྲིག་འཛུགས་གསུང་དགོས་ཡ་དེ་རྒྱུ་མཚན་གནད་འགག་ར་བ་དེ་གཞུང་ཟེར་ཡ་དེ་ངོས་འཛིན་བྱེད་ཀྱི་མེད་དུས་ཙང་ནས་འདི་བྱུང་བ་རེད་བ། དེ་ནང་བཞིན་རྒྱལ་ཁབ་སུས་ཀྱང་བོད་གཞུང་ཟེར་ཡ་དེ་ད་བར་ལམ་བཅའ་ག་སོགས་གྲོས་ཚོགས་ཚོ་ཅིག་གྲོས་ཆོད་ར་བ་ཅིག་དེ་བཞག་ཡོད་རེད་དེ་གྲོས་ཆོད་རང་རེད་བ། ཡིན་པ་ཡིན་ནའི། ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་མེད་དུས་ཙང་ནས་ད་སྐྱབས་མགོན་རིན་པོ་ཆེའི་མཚན་དེ་མེད་པ་ཡིན་ན་དོན་གཅོད་ཁག་དེ་གས་དེ་བཙུགས་ཆོག་གི་ཡོད་ན་མེད་ན་ཟེར་ཡ་ཞེད་སྣང་ཅིག་སླེབས་ཀྱི་ཡོད་རེད། དེ་ཞེད་སྣང་དེ་སླེབས་ཀྱི་ཡོད་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེའི་མཚན་དེ་ཨ་ནི་སྐུ་ཚབ་མཚན་གནས་དེ་ཨ་ནི་བསྩལ་རྒྱུ་ཟེར་བྱས་དེ་གསོལ་རས་གནང་རོགས་གྱིས་ཟེར་བྱས། ད་ང་ཚོས་དོན་གཅོད་བསྐོས་པའི་སྐབས་ལ་བསྐོ་ཡ་ངས་བཀའ་ཤག་བསྐོས་གནང་དགོས་པར་བརྟེན་ནས་མཚན་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་གསོལ་རས་ཞུས་བྱས་སྐུ་ཚབ་དོན་གཅོད་ཟེར་བྱས་དེ་བཞག་དགོས་ཡ་གི་གནད་འགག་དེ་གས་དེ། སྐྱབས་མགོན་རིན་པོ་ཆེའི་མཚན་དེ་ཡོད་ན་གནས་ཐུབ་ཡ་ཡིན་པ་ཅིག་དང་མཚན་དེ་མེད་པ་ཡིན་ན་གནས་ཐུབ་ཡ་མིན་པ་ཅིག་གསལ་པོ་ཆགས་ཡོང་གི་ཡོད་དུས་ཙང་ནས་བཅའ་ཁྲིམས་དོན་ཚན་ལེའུ་དང་པོའི་དོན་ཚན་དང་པོ་དེའི་ནང་ལ་ཡ་དོན་ཚན་གསུམ་བཞག་བྱས་དོན་ཚན་གསུམ་པ་དེའི་ནང་ལ་ཡ་གནད་འགག་རེད་བ། འོ་དེ་གས་དེ་ལ་གཟིགས་ནས་འདི་བཀོད་བཞག་པ་ཞིག་རེད། བྱས་ཙང་ད་ལྟ་འདི་འདྲའི་ ག་རེ་ཞུ་དགོས་རེད། དུས་ཚོད་ཡོད་མ་རེད་ལ། ཨ་ནི་ང་ལ་ཅིག་དམིགས་བསལ་གྲ་སྒྲིག་དང་དེ་འདྲས་ཀྱི་ཞུ་ཡག་གི་དེ་ཡས་ཟེར་ཡ་མི་འདུག་བྱས་ཙང་དོན་དག་ཡང་སྙིང་ར་བ་དེ་ད་ད་ལྟའི་གྲོས་གཞི་འདི་གས་དེ་དངོས་གནས་དྲང་གནས་དུས་ཀྱི་དགོས་མཁོ་རང་དང་ཨ་ནི་ཅིག་དེ་འདྲའི་ཆགས་བསྡད་ཤག་བྱས་ཙང་ཐུགས་རྗེ་ཡང་བསྐྱར་ཞུ་ཡག་དང་། ལྷག་པར་ད་རིང་གི་བགྲོ་གླེང་གནང་པའི་རྗེས་ལ་ཡ་གྲུབ་དོན་འདི་མང་ཚོགས་ནང་ལ་མར་ད་གིན་གསུངས་པ་ནང་བཞིན་ཁྱབ་ཐུབ་ཡག་ཅིག་དང་། མང་ཚོགས་ཀྱིས་སྐྱབས་མགོན་རིན་པོ་ཆེ་ག་ཚོད་ཅིག་ང་ཚོ་ལ་གལ་གནད་ཆགས་བསྡད་ཡོད་རེད། འབྲེལ་བ་ག་འདྲས་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གལ་སྲིད་མ་བཞུགས་པ་རེ་ཅིག་ཡིན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་མཚན་ནི་ང་ཚོ་ལ་མེད་པ་རེ་ཅིག་ཡིན་པ་ཡིན་ན་ང་ཚོ་ག་རེ་ཆགས་ས་རེད། དེ་དངོས་གནས་ད་ལྟ་ཞེད་སྣང་སྐྱེ་དགོས་ཡ་རེད་ཅིག་དངོས་གནས་རེད་བསམ་གྱི་འདུག་གལ་སྲིད་སྐྱབས་མགོན་རིན་པོ་ཆེ་མ་བཞུགས་པ་ཡིན་ན་ཏན་ཏན་ང་ཚོ་བྱི་ཕྲུག་ཐང་ལ་ལུས་པ་ཟེར་ཡ་བཟོ་འདྲ་བོ་དེ་འདྲས་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ང་རང་ཚོ་ཚང་མ་ལོག་མཐོང་ཆོས་སུ་ཡོད་པའི་གནས་ཚུལ་ཅིག་ཨ་ལས་ང་དུས་རྒྱུན་རྟག་པར་དྲན་བསྡད་ཀྱི་ཡོད། དེ་འདྲས་ཅིག་ཞུས་པ་ཡིན་ན་ང་ཚོ་ཁྲིམས་འགལ་ལས་ཀ་ག་ཚོད་ཅིག་ཡོད་རེད། ང་ཚོ་བོད་པའི་ནང་ལ་ཡ། རེད་དེ་ཡིན་ནའི། ཚབས་ཆེན་པོའི་གི་ཁྲིམས་འགལ་མ་བྱུང་བས་ན་དཀའ་ངལ་གས་འཕྲད་ཀྱི་མི་འདུག་དེ་གས་དེ་རྒྱ་གར་གཞུང་གིས་མ་ཤེས་པ་དང་དེ་འདྲ་ཡིན་གྱི་མ་རེད་བ། མ་ཤེས་པ་མ་རེད་དེ་ནས་སྐྱབས་མགོན་རིན་པོ་ཆེ་རང་གི་མཚན་གནས་ཀྱི་ཐོག་ནས་མིག་ཟུར་ལ་གློད་བཞག་གི་ཡོད་རེད་བསམ། ང་ག་དུས་ནས་འདི་དྲན་གྱི་ཡོད། གལ་སྲིད་སྐྱབས་མགོན་རིན་པོ་ཆེ་རབ་ཅིག་མེད་པ་ཡིན་ན། བདུན་ཕྲག་གཅིག་ཡང་འགོར་གྱི་མ་རེད་བསམ་གྱི་འདུག་རྒྱ་གར་གཞུང་གིས། དེ་འདྲ་སོང་ཙང་། ང་རང་ཚོ་ད་ལྟ་སྤྱི་མཐུན་གྱི་བསོད་ནམས་སྤེལ་དགོས་ཟེར་ཡ་དེ་ལྷ་དང་བླ་མའི་གི་ལུང་དང་། ཐུགས་ཐག་དེ་ཚོ་ཚང་མའི་ནང་ལ་ཡ་ཕེབས་བསྡད་ཡོད་དུས་ཙང་ནས། ད་བར་ལམ་ནས་ང་ཚོ་ཅིག་སྤྱི་མཐུན་གྱི་བསོད་ནམས་ཉམས་ཡག་གི་ཕྱག་ལས་ཞེ་པོ་ཅིག་ད་ཅིག་གནང་མཁན་མང་པོ་ད་མ་རེད། ད་ཉུང་ཤས་ཡིན་གྱི་རེད། མང་ཚོགས་རང་ད་ཡག་ཐག་ཆོད་རེད། དེ་ཡིན་ནའི་ད་ཉུང་ཤས་འདི་གས་འདི་གི་དེ་ཅིག་ག་རེ་ཟེར་དགོས་རེད། གྲ་སྒྲིག་ཟེར་དགོས་རེད་པས། ད་བྱེད་ཡག་འདི་ཤུགས་ཚད་ར་བ་འདི་ཆེ་ཐག་རེ་ཆོད་བྱས། ང་ཚོ་ཚང་མ་ལོག་ད་ང་ཚོ་སྤྱི་ཚོགས་འདི་ཚང་མ་ལོག་རྦད་དེ་འཐོར་ཞིག་རེ་ཕྱིན་ཤག་གོང་གོང་རེ་བྱེད་དུ་ཡོད་རེད། དེ་ཡིན་ནའི་དེ་གི་བྱེད་མཁན་རེ་ད་ཉུང་ཤས་རེ་བྱེད་ཀྱི་རེད། ཡིན་པ་ཡིན་ནའི་ད་ང་ཚོ་སྤྱི་མཐུན་གྱི་བསོད་ནམས་ཉམས་ཡག་གི་རྒྱུ་རེ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་གས་མི་ཡོང་ཡག་དོན་དག་ལ་ཡ་ད་རིང་གི་བགྲོ་གླེང་འདིའི་གི་གྲུབ་དོན་གྱི་ཐོག་ནས་ཅིག་ཚང་མ་ལོག་རྡོག་རྩ་གཅིག་སྒྲིལ་ཡོང་ཐུབ་ཡག་འོ་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་ཅིག་ཕྱག་ལས་གནང་ཐུབ་ཡག་ལ་ཡ་ད་ལྟ་རེ་བ་ཞུ་གི་ཡོད། ལྷག་པར་དུ་ང་ད་ལྟ་དུས་རྒྱུན་ག་རེ་ཟེར་དགོས་རེད། ང་རང་འདུག་སེ་དགོངས་དག་ད་འདི་བར་དུ་འཕྲོས་བཤད་རེ་ཆག་གྲོགས་ཆག་གྲོགས་བྱེད་ཀྱི་འདུག་དེ་ནས་ད་རེས་དེ་ལ་ཡ་ཞུ་ཡག་གི་ཅིག་གོ་སྐབས་རེ་ཞིག་རག་ཙང་ད་ཁ་གྲོལ་འགྲོ་གི་རེད། ཁ་གྲོལ་དུས་ག་ནས་ཡང་ཅིག་ཐོན་ཡོང་ངེས་རེ་བྱེད་ཀྱི་འདུག་སྐྱབས་མགོན་རིན་པོ་ཆེས་དེང་སང་བྲེལ་འཚུབ་ཞེ་པོ་ཅིག་བཞེས་གནང་གི་འདུག་ཨ། ང་ཚོ་མི་དཀྱུས་མ་བཅས་ལོ་90་ལོན་མཁན་མང་པོ་ཡོད་ཀྱི་རེད། ཚང་མ་ལོ་ག་ལ་གང་འཚམ་ཡག་ཐག་ཆོད་ཕེབས་བསྡད་མཁན་དེ་འདྲ་ཡོང་གི་འདུག་ཨ། སྐྱབས་མགོན་རིན་པོ་ཆེ་ད་ཅིག་བླ་མ་རང་དབང་ཡོད་བསྡད་པ། སྤྱན་རས་གཟིགས་དངོས་ཡོད་ཆགས་བསྡད་དེ་ནས་དགུང་ལོ་90་ཕེབས་དུས་ག་འདྲ་བྲེལ་འཚུབ་ག་འདྲ་བྱེད་ཀྱི་འདུག་དེ་གས་ང་ཚོ་སྤྱི་མཐུན་གྱི་བསོད་ནམས་ཀྱིས་མ་ཁྱོག་ནི་རེད་བསམ་གྱི་འདུག་སྤྱི་མཐུན་གྱི་བསོད་ནམས་ཀྱིས་མ་ཁྱོག་པ་རང་རེད་བསམ་གྱི་འདུག་བྱས་ཙང་དེ་གས་ལ་ཡ་གཟིགས་དུས་ཙང་ནས་དངོས་གནས་ང་ཚོ་དངངས་སྐྲག་སྐྱེ་དགོས་ཡ་ཆེ། དགུང་ལོ་130་བར་དུ་བཞུགས་ཀྱི་ཡིན་ཟེར་བྱས། ད་བར་ལམ་ཞལ་བཞེས་ཐོབ་ཡོང་གི་རེད། དེ་ཡིན་པ་ཡིན་ནའི། ང་རང་ཚོའི་བླ་མ་གི་བཞུགས་ཡག་གི་དགོངས་པ་ཡོད་པ་ཡིན་ནའི། ང་རང་ཚོའི་བསོད་ནམས་ཀྱིས་མ་ཁྱོག་པ་ཡིན་ན། དགུང་ལོ་90་ཐམ་པ་ཕེབས་བསྡད་དེ་ནས་སྐུའི་བྲེལ་འཚུབ་ར་བ་དེ་ག་འདྲ་བྱེད་ཀྱི་འདུག་རེད་བ། དེ་འདྲ་ཡིན་དུས་ཙང་ནས་དུས་ཚོད་ཐོག་ལ་ཡ་ཚང་མ་ལོ་ག་རེ་ཟེར་དགོས་རེད། ག་འདྲ་རེད་ཅེས་བྱས་ཅིག་སོ་སོས་སོ་སོ་རེད། སོ་སོ་དང་འབྲེལ་ནས་མཉམ་དུ་ཅིག་གྲོགས་གྲོགས་ཅན་དགའ་བོ་ཉེ་བོ་ཕ་མ་སྤུན་ཀྱག་དེ་གས་བརྒྱུད་བྱས་སྤྱི་ཚོགས་དེ་ཅིག་སྤྱི་མཐུན་གྱི་བསོད་ནམས་གོང་འཕེལ་འགྲོ་ཡག་དོན་དག་ལ་ཡ་ག་རེ་རེད་གནང་ཡག་དོ། འོ་དེ་ཚོའི་ཐོག་ལ་ཡ་ཚང་མ་ལོག་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དགོངས་པ་བཞེས་ཡག་ལ་ཡ་དུས་མཐའ་མ་རེད་དེ་འདི་འབོད་སྐུལ་ཞུ་ཡག་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྐུ་གེགས་མཚན་མ་བར་ཆད་གང་ཡང་མི་ཤེས་པའི་ཐོག་ནས་སྐུ་ཚེ་ཡུན་དུ་གནས་པའི་སྨོན་ལམ་ཞེས་འདི་ཞུ་ཡག་ཐུགས་རྗེ་གནང་།